རྒྱུ་བཤད་ས་བོ་སྒོ་རྒྱག་དགོས་ནི་རེད། ཨོ་རེད། ད་ཁྱེད་ཀྱིས་གྲ་སྒྲིག་འདང་ན་སྒོ་རྒྱབ་འདི་ང་ཆ་ཀ་སྒོ་རྒྱབ་ཡི་ཁྱེད་ཀྱིས་བླངས་བཞག་ན་ཆོག་ཡ་ད་ང་ད་འདི་གི་ད་འདང་དུ་ཟིག་ཡ་ཡ། ཨོ་ཡ་ད་སྒོ་ཡང་སྒོ་རྒྱག་ནི་ཟིག་དགོས་ནི་ང་ཡི་ཧ་ཡི་ཡི་གཉིས་ཀ་ནི་ད་ནི་བན་འགྲོ་བཞག་མ་བསྡད། ད། ཨོ། ད་རྒྱབ་བཞག་ས་ཁྱེད་རྣམ་པས་མི་གོ་ག། གཅིག་གཉིས། ཡུལ་མདོ་སྨད་ལྷོ་ཡི་ཕྱོགས་རུ་ནས། གནས་བྱིན་ཅན་གྱི་སྡེ་དགོན་ཆེན་ཞིག་ཡུལ་སྨུག་གི་མྱིང་ནས་གསོལ་བ་ཐོབ། ལས་བསོད་ནམས་གསོག་པའི་ཞིང་ས་ཡིན། ལས་བསོད་ནམས་གསོག་པའི་ཞིང་ས་ཡིན། མགོན་ཕྱག་ན་པདྨོའི་སྒྱུ་འཕྲུལ་གྱིས། ཡུལ་གངས་ཅན་རེ་བའི་ཞིང་ས་ལ། ལུགས་གཉིས་ཀྱི་ལང་ཚོའི་མེ་ཏོག་བཞད། དགོན་བྱིན་ཆགས་ཀྱི་སྡེ་དགོན་ཆེན་རེད། དགོན་བྱིན་ཆགས་ཀྱི་སྡེ་དགོན་ཆེན་རེད། ཆོས་བཤད་སྒྲུབ་བསྟན་པ་དར་ཞིང་རྒྱས། འཁོར་སློབ་དག་དག་གཉེར་ལྡན་ཞིང་། ཡུལ་དད་ལྡན་བྱེ་བའི་སྐར་ཚོགས་ཁྲོད། དགོན་ཡག་པ་ཀིརྟིའི་དགོན་ཆེན་རེད། དགོན་ཡག་པ་ཀིརྟིའི་དགོན་ཆེན་རེད། དགོན་ཆེན་རེད། སྒྲུབ་དགོས་དང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ལག་ཆ་རྒྱག་མི་དགོས། བཀའ་དྲིན་ཆེ། ད་གོ། ཨོ་གོ་གི་ཙེའོ་དོན་འགྲུབ། གོ་གི། ཨོ་ཤི་གི་ཉན་མོ་ལོ་ད་བཀའ་དྲིན་ཟི་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། དྲན་ཚེ་ད་ལག་ཆ་རྒྱག་མི་དགོས། བཀའ་དྲིན་ཆེ། ཚང་མ་ཅི་རྒྱ་རུ་གཏོང་ཉན་ཚེ་ད་ཚང་མ་དོ་ཁུར་ཟིག་ཚེ་རིང་དོན་གྲུབ་ཀྱི་མགྱོགས་འཕྲིན་དུ་ཆུང་བ་ཡིན་ད་ཅི་རྒྱ་གི་དོ་ཁུར་ཟིག་ཞིག་གོ། མགྱོགས་འཕྲིན་ཚེ་རིང་དོན་གྲུབ་ཡང་། མགྱོགས་འཕྲིན་མ་མང་ཁ་གི་མ་གི་གོ་ད་གོ་ཤེས་ཆེ་མེད་གི་ཉེ་གྲངས་མ་མང་ཁ་གི། ང་ཅི་ག་ཤེས་གི་ནི་མ་རེད་གོ་དན་ད་ཆའུ། ད་ཟེ་གོ། ཐུགས་རྗེ་ཆེ་གོ། ཁྱེད་རྣམ་པའི་རྒྱབ་སྐྱོར་ཡིན་ན་ཀི་རེ་མ་ད་ང་ཉེ་གྲངས་སུ་གང་ན་འགྲོ་ད་གཏོང་གི་ལབ་ནས་ཡོད་ཁ་འདུག་ར་མ་ཤེས། བཀའ་དྲིན་ཟི་ཆེ། ཚང་མ་དེ་ཚེ་རིང་དོན་གྲུབ་ས་དོ་ཁུར་ཟི་ཆེ་གོ། འདི་མགྱོགས་འཕྲིན་ཆུང་བ་འདི་ཚང་མ་དེ་དོ་ཁུར་ཟི་ཆེ། རམ་སྤྲུལ་བག་ཚེ་ནི། བག་ཚེ་ཡིན། ཉི་དང་རྩ་རྩ་ཡི་ལག་ཆེད་དང་དེ་དྲུག་སོང་མ་རེད། ང་སྡེ་བའི་ཟེ་གི་ད་རུ་ཆུ་བཞི་ལ་ཆུ་བཞི་ལ་མེད་ཀ་ཟེ། ང་བཞི་ལ་ཡོད་ཟེ་དེ་རང་ལྷག་པ་རིག་བསམ་པ་དེ་མི་འདའ་ཅིག་འགྲིག་གི་མེད་གི་ཚི་ཉི་ལ། དགེ་རྒན་ཆོས་འཛོམས་གི་སྐད་གྲགས་ཐུབ་མེད་ཀ། ཨོ་ཡ་ང་སྐད་གོ་གོ། བཀའ་དྲིན་ཆེ། ཚང་མ་དེ་ཚེ་རིང་དོན་གྲུབ་ས་དོ་ཁུར་ཟི་ཆེ་གོ། ཨོ་ཧོ་ཧོ། ཁྲག་ཅིག་གཏོང་སྲིད་ཡོད། ད་ང་ཁྱོད་རང་འདི་ནི་གཏོང་འོང་ནི་ཡིན་ན་ཅིག་མིན་ན་མེད་ནི་འདྲ་ཟིག་ཐུགས་རྗེ་ཆེ། ཁ་དྲོ་སྐམ་པོ་ཚང་མ། ཚེ་རིང་དོན་གྲུབ་བྲལ་ད་བྲལ་ལ་མ་མང་པ་རྒྱ་ཡིན་ད་གཏོང་རྒྱ་ཡིན། ཨར་ཀ་གི་གོ་ཧོག་འདུག་སུ་འདྲ་བོ་ཅམ་ད་དེ་མ་ལྷོ་ལྷོ་ནི་རེད་འདུག་གོ། ད་གཏོང་མ་ཡ་ནི་མ་ར་ཚིག་ད། རེད་ཟི་ནང་ཙི་གེ་ཟི་ཉི་མ་ཆ་རེ་ཅིག་འཁྲུ་འཁྲུ་ཁ་ཤི་རེ་ད་གི་ཡང་གི་ཡང་གི་མ་ར་ཅིག་འདྲ་བོ་ཞིག་གོ་དར་འདྲ་བོ་ཞིག་གི། ཅིག་ད་ནི་མང་ཟིག་གི་མི་རིགས་ཅན་ཟིག་གི་ཁེ་རེ་འདི་མི་ཟིག་གི་རྩོབ་ས་འཇོག་ན་ང་ཁེ་རེ་རྩོབ་གི། འགྲན་ཞུགས་ཨང་རྟགས་དང་པོ་མ་མགོན་པོ་བསོད་ནམས་ཀྱི་འཇིགས་དུས་ཐོད་དཀར་ཁྱབ་བསྒྲགས་ཟིག་ད། ཆེས་མཐོ་བའི་སྐར་གྲངས་དང་ཆེས་དམའ་བའི་སྐར་གྲངས་བླངས་པ་དང་བརྩམས་ཆོས་གསར་བ་གི་དམིགས་བསལ་གྱི་སྐར་མ་ཐིག་ཚེག་ཐིག་ལྔ་བསྣན་རྗེས་ཀྱི་མཇུག་མཐའི་ཐོབ་སྐར་ཡིན་ན། 9.9732་རེད། 9.9732་རེད། འགྲན་ཞུགས་ཨང་རྟགས་གཉིས་པ་མ་བོ་རྒྱ་རི་ཚེ་རིང་དོན་གྲུབ་ཀྱི་སྐར་གྲངས་ཁྱབ་བསྒྲགས་ད། རྒན་སྨོན་ལམ་གྱི་བཞིན་དུ་སྐར་མ་ཡིན་ན། 9.9798་རེད། 9.9798་རེད། རྒན་བཀྲ་ཤིས་སྒྲོལ་མའི་བཞིན་དུ་སྐར་མ་ཡིན་ན། 9.9798་རེད། 9.9798་རེད། རྒན་ལྷུན་གྲུབ་ཀྱི་བཞིན་དུ་སྐར་མ་ཡིན་ན། 9.8999་རེད། 9.8999་རེད། རྒན་རྡོ་རྗེ་ཚེ་པའི་བཞིན་དུ་སྐར་མ་ཡིན་ན། དགུ་དང་དགུ་དགུ་རེད། མ་གོ་ཐལ། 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 མ་གོ། དུ་གོ་ངས་བཤད་བསྡད་པ་ད། ཚེ་པའི་གི་ད་ཁུ་རུ་མ་གོ་ཐལ། རྒན་རྡོ་རྗེ་ཚེ་པའི་བཞིན་དུ་སྐར་མ་ཡིན་ན། 9.9799་རེད། 9.9799་རེད། རྒན་ཆོས་འཛོམས་ཀྱི་བཞིན་དུ་སྐར་མ་ཡིན་ན། 9.9778་རེད། 9.9778་རེད། དགེ་རྒན་རྣམ་པས་ཡག་ལས་ཤོག་བཤད་རྒྱུ་གནང་རྒྱུ་ཡོད་གི། བཀའ་དྲིན་ཆེ། ཁྱེད་རང་དོན་གྲུབ་རྒྱ་ཡོད་རེད། ཨོ་ལ། དེ་གི་ཡ་མཚན་ཟིག་ཡག་ཐལ། ངོ་མ་ཅན་གི་ད་ཡ་མཚན་ཟིག་ཡག་ཐལ། མ་འོངས་པ་ཚོ་འདི་ཡིན། ད་འགྲན་བསྡུར་དྲ་འདིའི་སྟེང་ཞིག་རེ་ཐུབ་ན་ཕུན་སུམ་ཚོགས་པ་ཞིག་ན་ཡང་རང་རང་གི་གོ་སྒྲིག་དུ་ཞིག་གང་ལ་གང་འཚམ་གི་གོ་སྒྲིག་ཧུ་གི་ཧུ་གི་ཆི་ཟེར་གོ་ནི་ཧུ་གི་མགོ་མཇུག་ཡོད་པ། དེ་མོ་གི་སྟེང་ནས་ད་སྒྲ་ལེན་ཁང་ར་དེར་དུ་ཡོང་ན་ཅིག་སྒྲ་སྒྲིག་རྒྱུ་ར་འདི་ལ་སོགས་པ་རང་གི་ཅིག་གོམ་པ་ར་སྒྲ་སྙན་ཐོག་གཏུག་ནི་དང་རང་གི་གླུ་གི་ད་གསར་རྙིང་གི་སྟེང་དང་འདི་ལ་སོགས་པ་དོ་སྣང་བྱས་ཏེ་ལས་ད་དེ་རང་གི་འདི་དང་འདི་ལྟ་བུ་གི་བརྩམས་ཆོས་ཡག་པ་ཁྱེར་ཡོང་དུས་བཀའ་དྲིན་ཟིག་ཆེ། ད་གི་ད་ཁྱོའི་སྐད་ཡག་གི་ཟེར་ནི་ཙམ་མ་ཡིན་པར་སེམས་བསམ་པའི་སྟེང་གི་དེ་རང་ཁྱོའི་མདོ་སྨད་ཀིརྟིའི་དགོན་ཆེན་ཟེར་གི་ངས་ད་གུ་སྦྱིན་བདག་མ། སེར་མོ་མཚོ། སོག་རྫོང་མགོན་པོ་རྣམ་རྒྱལ། དགེ་རྒན་རྡོ་རྗེ་ཚེ་བརྟན། དགེ་རྒན་ཆོས་འཛོམས། དགེ་རྒན་ལྷུན་གྲུབ་དང་བཅས་ཏེ་ཚང་མ་ལ་ཉིན་རྐྱང་སྒར་དགོན་པ་གྲྭ་ཚང་ང་སོང་ད་རེ། འདིའི་སྟེང་ན་གེགས་བར་ཆད་མི་ཡོང་རྒྱུ་བྱ་བ་ལམ་མ་འགྲོ་རྒྱུ་གི་སྟེང་ང་སྐུ་རིམ་སྐྱབས་འཇུག་རེ་འཕེན་གི་ཡོད། དེ་བཞིན་དུ་ཁྱོད་དང་རང་གི་ཁ་ལུག་ལུང་རྟ་དུ་སྟག་སེང་ཁྱུང་འབྲུག་བཞིན་དུ། ནམ་ཡང་བསྡུར་ཐུབ་པའི་སྨོན་འདུན་ཞུ་ཆེད་ལ་ཆོས་འདི་ན། མདོ་སྨད་ཀིརྟི་དགོན་ཆེན་ཟེར་གི་ངས་ཀིརྟི་དགོན་པ་ནམ་མཁའ་ཆེ་བོ་སྐྱབས་འཇུག་ཏུ་བཅུག་རྒྱུ་ཡིན་ལ་བཀྲ་ཤིས་བདེ་ལེགས། ཁ་དྲོ་དགེ་རྒན་ཁ་དྲོ། བཀྲ་ཤིས་བདེ་ལེགས། ཚེ་རིང་དོན་གྲུབ་ཞེ་གི་ཡག་ད་བཀའ་དྲིན་ཆེ། ཨོ་ཡ་ཆེ། ད་ང་ཟིག་ག་གངས་ལྗོངས་ཁ་ཕྱུག་ངོ་མ་གི་ཆོ་ཆི་ལས་ངི་ལོ་ཡང་ནོ་ཨེ་ཤེས་གི། ད་ཏྲ་ཏྲ་ང་རང་གི་ཞེ་གི་སློབ་མ་ཆོའི་ནང་ན་རེ་བ་ཟིག་ཡོད་ནོ་ཚེ་རིང་དོན་གྲུབ་འདི་ཡིན་ཟེར། ད་ཁྱོས་དེ་རིང་ཁུ་གི་རེ་བ་དེ་སྟོང་ཟད་ལ་མ་བཏང་ནི་ར་ངི་ཁུ་གི་ཚབ་ཡེ་ཆོ་བཀའ་དྲིན་ཆེ་ཞུ་ནི་ཡིན། ཨོ་ཡ་ཆེ། ཐུགས་རྗེ་ཆེ། སྐུ་ཚེ་རིང་། ཨོ་ཡ་རྒྱ་རེད། ད་གི་ངས་ར་ཁྱོད་སྐབས་སུ་ཟིག་ད་དེ་རིང་ལྟ་བུ་ཟིག་ནི་ཁྱོའི་དབྱངས་ཚིག་གསར་བ་འདི་བླངས་ཡོང་ན་ཁྱོའི་སྐད་ངག་གི་ད་ཆི་མོ་ཟིག་ཡིན་ན། འདི་པའི་ལད་མོ་ཡེ་བསྡད་ནི་མ་གཏོགས་གི་དེ་གཞན་པ་གི་ཆ་ཆི་མེད་གི་བསམ་གོ་ནི་ཡོད་ཀྱི་རེད། དེ་ཡིན་ན་ད་ཁྱོད་ཚིག་དབྱངས་གསར་བ་ཟིག་གི་འདི་གི་ཡོང་ད་ལས་ཁྱོད་བླངས་ཡོང་ན་ཁྱོའི་སྐད་གི་ནང་ན་ད་གཟོད་རིན་ཐང་ཟིག་ཧ་གོ་གི་ཡོད་གི། ཁ་དྲོ་དགེ་རྒན་ཁ་དྲོ། ཨོ་ལེ་ཨོ་ལེ་ཨོ་ལེ། དེ་ད་སྐར་མ་གི་ལ་ཁ་ནས་ར། ཁྱོད་ཕལ་ཆེར་ཆེས་མཐོ་བ་རེད། ང་རང་གི་ཤེས་ན་སྤྱིར་བཏང་གི་ངའི་སྐར་མ་གི་མཐོ་ཚད་འཛིན་ཚུགས་གི་ད་ཡང་དམའ་མོ་རྒྱབ་རེད། ང་ཆེས་དམའ་མོ་རེད་དྲ་ང་རང་གི་སྐར་མ་སྟེར་གོ་ནང་ནས་ཁྱོད་མཐོན་པོ་ཡིན། ཨོ་ཡ་ཁ་དྲོ་དགེ་རྒན་ཁྱེད་རྣམ་པ་སྐུ་ཚེ་རིང་། ཨོ་ཡ་མུ་མཐུད་དུ་གངས་ལྗོངས་ཁུ་བྱུག་གི་ད་དེ་རྒྱུན་འདྲ་བོ་དང་སྤྱི་ངས་ཁྱོད་སྐད་ངག་གི་ཚིག་དབྱངས་ཆི་ཟིག་ན་གསར་བ་ལས་ཞེ་གི་སྦྱོང་བརྡར་ཡོང་ན་གངས་ལྗོངས་ཁུ་བྱུག་གི་སྔན་ཆད་འུ་ཚོ་བོད་ཁམས་མ་བཞག་ནོ་གི་བག་ཆགས་དེ་ཁྱོད་ར་ཕལ་ཆེར་འཇོག་ཐུབ་ཀྱི་རེད། ཁྱོད་རང་ཉིད་ཀྱི་ཚིག་དབྱངས་ལ་སོགས་པ་གསར་བ་འདི་གི་སྐད་ཡོང་ན་དེ་ལ་ཁ་ཅིག་མུ་མཐུད་དུ་ཧྲ་ལ་ཡི་ཁྱོད་རེ་བ་ཡོད། ཨོ་ཡ་དགེ་རྒན་ཁ་དྲོ། སྐུ་ཚེ་རིང་ཁྱེད་རྣམ་པ། ཡ་ཡ། དགེ་རྒན་གཞན་པ་ཅང་ཨ་ཡོད། མེད་ཡག་གི་ཡག་གི། མེད་མེད་མེད་ཞིག་ཡག་གི་རྟེན་འབྲེལ་ཞིག་ཡག་ཞིག་མི་ཅང་མི་དགོས། དེ་ལ་ང་གཉིས་ཀ་ངོ་ཤེས་ས་ར་རྔ་བ་ཀིརྟི་དགོན་ཆེན་གྱི་འདབས་རོལ་ནས་ང་ཆ། ཨོ་ཡིན་ཡིན། པར་ངོ་ཤེས་ནས་བཀྲ་ཤིས་བདེ་ལེགས་བྱ་ལམ་མ་འགྲོ། ཨོ་ཡ། ཚེ་རིང་ལོ་བརྒྱ། དོན་འགྲུབ་འདོད་པའི་རྩིས་གང་བའི་སྨོན་འདུན་ཞུ། ཨོ་ཡ་དགེ་རྒན་ཁྱེད་རྣམ་པ་སྐུ་ཚེ་རིང་ན་རྒྱུ་ཟིག་མེད་ནས་སྨོན་ལམ། ཡོད་པ་ཞིག་བཤད་ད་མི་ཤེས། དེ་ག་ འདི་དོ་དགོང་ཡིན་ཟིག་གི་ཞིག་གི་བརྩམས་ཆོས་གསར་བ་ཁྱེར་འོང་ནོ། སྤྱིར་བཏང་གི་ད་རྡུང་ལེན་འགྲན་བསྡུར་གི་ཡུལ་སྐད་སྐྱ་མོ་དེ་ཆི་ཟིག་བོར་གོ་ནི་རེད་ཟེར་ན། དེ་རིང་ཁ་སང་ང་ར་འདི་བཤད་ནི་ར་མང་གི། ངོ་མི་ཏག་ཏག་ཡིན། དེ་ཁེ་རེ་ཅང་མཐོན་པོ་ངོ་རིག་ནི་ག་དམའ་མོ་ཚིག་བོར་ནི་ཁྱེད་པོ་མི་ད་ར། ཚེ་རིང་དོན་གྲུབ་ཁྱོད་ནང་ཞུགས་གོ་ནི་རེད། ཡང་ཅིག་ཁྱེད་ཅག་གི་ཁྱོད་འབྲེལ་བ་ཡིན་འགྲོ་གི། ཚེ་རིང་དོན་གྲུབ་ཡང་ཅིག་ཞུགས་ཐབས་རེ་ཡིན་ཨ་བ་གི། དེ་མི་ཟེར་ནི་ར་ཡོད་གི། དེ་ཁུར་ཚོའི་བསམ་པ་ནང་ལྟར་རེད་མ་གཏོགས་མི་གི། དེ་ང་ཅང་བཤད་རྒྱུ་ཆ་འདོན་རྒྱུ་མང་གང་ཡང་ཡོད་ནི་མ་རེད། གང་ལྟར་ད་ཐེངས་གི་ངའི་རྡུང་ལེན་འགྲན་བསྡུར་འདིའི་སྟེང་ང་གཅིག་རེད་དེ་གི་ཁྱོད་རྒྱབ་སྐྱོར་རེད། གཉིས་རེད་ཁྱོད་དོ་དགོང་བརྩམས་ཆོས་གསར་བ་རེད། ཀུན་སེམས་ཀུན་གྱི་སྟེང་ཞིག་གི་རྒྱབ་སྐྱོར་རེད། སྣེ་ཁྲིད་ཡོད་ནོ་ཁ་ཞིག་གཉིས་མིན་འདུ་བྱེད་ལྷ་མེད་གི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཨོ་ཡ་ཨོ་ཡ། ད་ཡང་ཟེར་དགོས་གི་ན། ཨོ་ཡ། ཁ་དྲོ་ཁྱེར་ཀ་བསམ་པ་ཡག་ནི་རེད། ང་ད་གི་ཐོག་དང་མགོ་ནས་སོང་དུས་ར། དགེ་རྒན་རྣམ་པས་རེད་དེ་མོ་གསུང་གོ། ད་ངར་ཀ་ཁར་ད་འགྲུབ་བཟང་ཆོས་ར་འདི་ཡག་ད་ད་གི་གསེར་མོ་མཚོ་དང་སྟོབས་ཅན་སེམས་དཀར་གི་ཞི་མོ་ལམ་འཇོག་ཟེར་དེ་ཡིན་ས་གི་ཡང་དེ་མོ་དེ་ར་ཁྱེར་ཀ་ལྟ་དགོས་ནི་རེད་ཟེར། ཡང་ངར་ཀ་ཅིག་དེ་མོ་དེ་འདང་ནི་ར་རྒྱག་ཁ་ཡོང་ནི་ཡིན་ནི་ཁ་དྲོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ད་གང་ལྟར་ང་ན་ད་ང་བཟོ་ནི་མ་རེད་ད་ར། ད་གང་ལྟར་ཁྱོད་རྒྱབ་སྐྱོར་ཡིན་ནོ་བཀའ་དྲིན་ཆེ། ད་ཞིག་ཧ་ལས་ད་བཀའ་དྲིན་ཆེ། ཡ་དེ་ན་ཚང་མ་བཀའ་དྲིན་ཆེ། དེ་གི་ཚེ་རིང་དོན་གྲུབ་འདི་དེ་ཐོན་ཐོན་ན་ཐོན་ཐོན་ན་ཨ་ཅག་གི་ཚོར་ཟིག་ཟིག་ངོ་སྤྲོད་ད་ཟེར་གི་དེ་ན་ཚང་མ།